ཁྱུག་དབྱིངས་བོད་སྐད་ག་རེ་ལབ་དགོས་རེད། འདར་དབྱིངས། ཁྱུག་དབྱིངས། འདར་སྒྲ། ཅི་ཡོ། འཁྲུལ་སྣང་། ཡིན་དེ་ཧ་ལས་པ་ལ། 冰淇淋། 冰淇淋། ང་ཚོ་ཕ་ཡུལ་ན་འཁྱག་ཞོ་ཟེར་ནི་རེད། 冰淇淋། འཁྱག་པ་ཟེར། འཁྱག་པ་རེད་བ། འཁྱག་ཞོ་ཟེར་ན་འགྲིག་གི་རེད་བ། 西药 དེ་ད་སོ་སོ་ན་འདུག་ནུ་མི། ཨོ། དེ་ལ་བོད་སྐད་ག་རེ་ལབ་དགོས་རེད། སྐད་འཕྲིན། སྐད་འཕྲིན། ཨོ། 驾驶证。 ཁ་ལོ་བའི་ལག་ཁྱེར། 大家晚上好。 ཨོ། ཚང་མ་སྐུ་མོ་འདི་ནས། 冰淇淋། ལ་ཆོ་ཟུག་ལ་ཆོ་འཁྱག་པ་ཟུག་ལེ། བརྙན་ལེན་རྒྱུ་བཅས་དང་མི་གཞན་པ་གི་མདུན་ལ་འགྲོ་རྒྱུ་གཅིག་པོ་ཅིག་མ་ཡིན་པ། ནམ་རྒྱུན་གྱི་རང་ཉིད་འཚོ་བ་དངོས་ནང་ལ་སླེབས་དུས་ལ་རང་བུ་ཕྲུག་དེ་ཚོ་གི་ཚང་མ་ད་ག་འདྲ་ཟེར་དགོས་རེད། ཤུགས་རྐྱེན་ཡག་པོ་ཅིག་ཐེབས་ཡག་ཆེད་དུ་འདྲ་བྱས་རེད། སྤྱིར་བཏང་བོད་སྐད་རིག་གནས་ད་ཕན་འདྲ་གཏོང་ཡག་མོ་བརྡ་འཕྲིན་རྗེས་སུ་ཡོད་རེད་ཤེས་རྒྱུ། ལགས་སོ་ལགས་སོ། བོད་རིགས་རིག་གནས་དེ་དང་ད་བོད་སྐད་ཡིག་དེ་བརྒྱ་ཆ་100་འཕེལ་རྒྱས་གཏོང་ཐབས་དེ་ནི་ངེད་ཀྱི་ཚང་མ་ལ་དེ་གཙོ་བོ་དེ་ཞུ་རྒྱུ་ཡིན། ཐུན་མོང་མ་ཡིན་པའི་བོད་མི་རིགས་རང་གི་སྐད་དང་ཡི་གེ་འདི་ཚོ་ལ་ཆི་ཚོ་གི་རེད། མ་ཉམས་གོང་འཕེལ་རེད། ཉམས་པ་སླར་གསོ་རེད། དེ་ཚོ་གི་ཐ་སྙད་དེ་ཚོ་ལ་ཆེ་དོ་སྣང་བྱས་ནས་དེ་རུ་བྱ་རྒྱུ་དེ་ཧ་ལས་པའི་ཡག་པོ་རེད། དེ་ལ་ཡི་རང་ཡོད། བོད་ཡིག་ཚང་མ་གི་ད་དོ་སྣང་བྱེད་ཡ་དེ་གལ་ཆེན་པོ་ཡིན་པ། ལགས་སོ། མི་རེ་ངོ་རེ་ལ་ད་བོད་ཡིག་ཡར་རྒྱས་གཏོང་རྒྱུ་ལ་འགན་འཁྲི་ཡོད་པ་ཚེ་རེད། རེད་བསམ། ཐད་གཏོང་དེ་འདྲའི་བཟོ་དུས་ལ་ད་མི་མང་པོ་ཅིག་ལ་ངས་ཕན་ས་རེད་གསུངས་འདུག་དེ་ཡང་མང་པོ་ཅིག་གིས་ད་དེ་ལ་ལྟ་ནས་རང་གི་ཅི་འདྲ་ཟེར་གི་རེད། ཡར་རྒྱས་འདྲ་གཏོང་དེ་འདྲའི་བཟོ་དུས་ལ་ད་དེ་ཐད་གཏོང་དེ་དཔེ་མི་སྲིད་པ་ཡག་པོ་ཅིག་ཆགས་འདུག་གསུངས་འདུག། ལགས་སོ། སྨོན་ལམ། ཨོ། བསམ་པ་ལ་མ་འགྱུར།